དེ་ཡང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་དགོངས་དང་བཀའ་བརྒྱུད་སྨོན་ལམ་ཚོགས་པ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཟླ་བ་འདིའི་ཕྱི་ཚེས་18ཉིན་ནས་གནས་མཆོག་རྡོ་རྗེ་གདན་གྱི་གཏེར་སྒར་དགོན་གྱི་ཉེ་འཁྲིས་སུ་ཡོད་པའི་བཀའ་བརྒྱུད་སྨོན་ལམ་གྱི་ཚོགས་ཁང་ཆེན་མོའི་ནང་སྐྱབས་རྗེ་འཇམ་མགོན་རྡོ་རྗེ་འཆང་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་སྨོན་ལམ་གྱི་ཚོགས་མགོན་དུ་དབུ་བཞུགས་ཐོག་བཀའ་བརྒྱུད་སྨོན་ལམ་ཐེངས་38པ་དེ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཐེངས་འདིའི་སྨོན་ལམ་ཆེན་མོའི་ཐོག་རྒྱ་བལ་འབྲུག་གསུམ་ནང་གི་བཀའ་བརྒྱུད་དགོན་སྡེ་ཁག་དང་། གཞན་ཡང་ཆོས་བརྒྱུད་རིས་མེད་ཀྱི་མཁན་པོ་བླ་སྤྲུལ་དང་དགེ་བཤེས། དེ་བཞིན་གྲྭ་བཙུན་རྣམ་པ་དང་། ཧི་མ་ལ་ཡའི་རི་རྒྱུད་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་དད་ལྡན་མང་ཚོགས་ཁྱོན་མི་གྲངས་1000ལྷག་ལྷན་འཛོམས་ཀྱིས་སྤྱིར་འཛམ་གླིང་ཞི་བདེ་དང་། ཡང་སྒོས་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། བསྟན་འགྲོ་སྤྱིའི་བདེ་དོན་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེ་བོ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ། བཟང་སྤྱོད་སྨོན་ལམ་འབུམ་བཅུ། དམ་ཚིག་རྡོ་རྗེའི་བཟླས་པ་དུང་གཅིག་འགྲོ་ངེས་པ་དང་། བཀའ་འགྱུར་དག་འདོན་སོགས་གནང་རྒྱུ་ཡིན་སྐོར། བཀའ་བརྒྱུད་སྨོན་ལམ་གྱི་སྤྱི་ཁྱབ་ཆོས་ཁྲིམས་པ་མཁན་པོ་སྐལ་བཟང་ཉི་མ་ལགས་ནས་ཞལ་པར་བརྒྱུད་འགྲེལ་བརྗོད་གནང་དོན། ཨ་ནི་སྤྱིར་བཏང་ནམ་རྒྱུན་བཀའ་བརྒྱུད་སྨོན་ལམ་ལ་མཛད་རིམ་མང་པོ་ཡོད་པ་ཡིན་ན་ཡང་། ད་རེས་གཙོ་བོ་བྱམས་མགོན་རྡོ་རྗེ་འཆང་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་གཙོ་བོ་དགོངས་བཞེད་བྱས་ནས་བཀའ་བརྒྱུད་སྨོན་ལམ་རིང་སྒང་ལ་ཨ་ནི་བཟང་སྤྱོད་འབུམ་བཅུ་འགྲོ་ཐུབ་པ་ཅིག་སྒོ་ནས། བཟང་པོ་སྤྱོད་པའི་སྨོན་ལམ་གྲངས་གསོག་དང་། ད་དེང་སྐབས་སུ་ལ་མཆོད་པ་རྒྱ་ཆེན་པོ་མཆོད་མེ་ད་འབུམ་དེ་འདྲ་འགྲོ་ཐུབ་པ་གི་དགོངས་བཞེད་དང་། ཨ་ནི་བསྟན་པ་སྤྱི་དང་བྱེ་བྲག་གི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ། ད་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་དབང་ཀརྨ་པ་དབུས་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་ཡག་དང་། ཨ་ནི་འདིར་ཕེབས་པའི་གི་སེར་སྐྱ་མི་མང་ཚང་མ་གི་ཉམས་ཆག་སྡིག་སྒྲིབ་དེ་འདྲའི་སྦྱང་ཡག་གི་ཆེད་དུ་ལ། དམ་ཚིག་རྡོ་རྗེའི་བཟླས་པ་ཟེར་ནས་ད་ཡི་དམ་གྱི་བསྙེན་པ་དེ་དུང་གཅིག་བསགས་ཡག་དང་། ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དག་ཚར་འདོན་ཡག་ཨ་ནི་དེ་འདྲའི་གི་ད་སྨོན་ལམ་སྐབས་སུ་གསུང་ཆོས་གཙོ་བོ་འདྲ་བོ་ད་མ་དེ་འདོན་པ་འདོན་ཡག་དེ་དེ་འདྲའི་ཆགས་བསྡད་ཀྱི་འདུག། ཡང་ཐེངས་འདིའི་བཀའ་བརྒྱུད་སྨོན་ལམ་དངོས་གཞི་དབུ་འཛུགས་མ་གནང་གོང་ཟླ་བ་འདིའི་ཕྱི་ཚེས་14ནས་16བར་ཉིན་གྲངས་གསུམ་རིང་སྐྱབས་རྗེ་འཇམ་མགོན་རྡོ་རྗེ་འཆང་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ཕྱི་ནང་གི་དད་ལྡན་ཆོས་ཞུ་བར་སྨོན་ལམ་གྱི་སྔོན་འགྲོར་བྱམས་པའི་སྨོན་ལམ་གྱི་བཀའ་ཁྲིད་དང་། དབུ་ཞྭ་མཐོང་གྲོལ་རིན་པོ་ཆེའི་སྒྲོལ་མཇལ་དང་བཀའ་དབང་སོགས་བསྩལ་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། རྒྱལ་དབང་ཀརྨ་པ་གི་བཀའ་དགོངས་གཞིར་བཟུང་ཐོག་ནས་བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་གདན་འདྲེན་ཞུས་པ་ལྟར་དུ། ཨ་ནི་ཁོང་ཚོགས་མགོན་ལ་ཕེབས་ནས། ཨ་ནི་ད་རེས་གཙོ་བོ་ད་གསུང་ཆོས་དེ་ཁ་སང་ཞག་ད་ཉི་མ་གསུམ་གི་རིང་ལ་རྒྱལ་བ་བྱམས་པའི་གི་སྨོན་ལམ་དང་། སྨོན་ལམ་བྱམས་པའི་སྨོན་ལམ་གི་ད་ཐོག་ནས་དེ་འགྲེལ་བཤད་བརྒྱབ་ནས་རིན་པོ་ཆེ་གི་གསུང་ཆོས་ཉིན་གཉིས། ཨ་ནི་ཉིན་གསུམ་པ་དེ་ལ་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་དབུ་ཞྭ་མཐོང་གྲོལ་རིན་པོ་ཆེ་ཨ་ནི་སྒྲོལ་མཇལ་གནང་བ་དང་། དེའི་རྗེས་ལ་རྒྱལ་བ་བྱམས་པའི་གི་བཀའ་དབང་གནང་ནས་ད་ཁ་སང་ཉི་མ་གསུམ་པ་དེ་ད་ལེགས་པར་གྲུབ་ཡོད་རེད། སྤྱིར་འདི་ལོའི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38པའི་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་ཡོད་དུས། ཁོང་རྣམ་པའི་ཆེད་དུ་སྨོན་ལམ་གོ་སྒྲིག་ཚོགས་ཆུང་ནས་སྐད་རིགས་མི་འདྲ་བ་ཁག་12ཐོག་གསུང་སྒྱུར་གྲ་སྒྲིག་དང་། སྨོན་ལམ་ཐོག་མཉམ་ཞུགས་གནང་མ་ཐུབ་མཁན་ཚོའི་ཆེད་དུ་དྲ་རྒྱའི་བརྒྱུད་ཐད་གཏོང་རྒྱང་སྲིང་གི་གྲ་སྒྲིག་ཞུས་ཡོད་པ་རེད་འདུག། ཨོ་རྒྱན་འཕྲིན་ལས་རྡོ་རྗེ་གི་དགོངས་བཞེད་ལྟར་དུ་ལ་ད་བཀའ་བརྒྱུད་སྨོན་ལམ་འདོན་ཆ་དེ་ཁོ་རང་དང་པོ་བོད་སྐད་ཡོད་པ་གཞི་བཞག་ཐོག་ལ་རྒྱ་སྐད། དབྱིན་སྐད། ད་ཧྥ་རན་སི། སི་པ་ནི་ཤི་ཟེར་ཡ་འདྲ་བོ་དང་ཧིན་དི་ལ་སོགས་པ་ད་དེ་འདྲས་ཀྱི་སྐད་རིགས་ཕལ་ཆེར་12ཙམ་ལ་བསྒྱུར་ཡོད་ན་བསམ། དེ་འདྲས་དྲན་སོང་། དེ་བྱེད་དུས་ད་ལྟ་གསུང་སྒྱུར་ཡང་ཕལ་ཆེར་ཅིག་བོད་སྐད། དབྱིན་སྐད། རྒྱ་སྐད། དེ་ག་ནང་བཞིན་གྱི་ད་ཀོ་རི་ཡ་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་གར་དང་བལ་པོའི་སྐད་ད་ལ་སོགས་པ་ཕལ་ཆེར་གསུང་སྒྱུར་12ཙམ་ཡོད་རུང་བསམ་སོང་ལ། དེ་འདྲས་ཀྱི་ཐོག་ནས་ཐད་གཏོང་བྱས་ནས་གསུང་ཆོས་རེད། སྨོན་ལམ་འདོན་པ་རེད། དེ་འདྲས་ཀྱང་འགྲོ་གི་ཡོད་རེད་ལ། བཙན་བྱོལ་ནང་བཀའ་བརྒྱུད་སྨོན་ལམ་ཐོག་མར་ཕྱི་ལོ་1982ལོར་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་སྐུ་གོང་མས་བཟང་སྤྱོད་འབུམ་ཚོགས་གསོག་སྒྲུབ་ཆེད་དུ་སྨོན་ལམ་གྱི་ཆོ་ག་མཛད་གནང་ཡོད་པ་དང་། དེ་ནས་སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་ནས་བཀའ་བརྒྱུད་སྨོན་ལམ་ཆེན་མོའི་རྒྱུན་སྐྱོང་གནང་ཡོད་པ་དང་། མཐར་ཁོང་དགོངས་པ་རྫོགས་པའི་རྗེས་ཕྱི་ལོ་2004ལོ་ནས་བཟུང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་སློབ་ལམ་སྟོན་ལྟར་བཀའ་བརྒྱུད་སྨོན་ལམ་འཚོགས་བཞིན་ལོ་རེ་བཞིན་བཀའ་བརྒྱུད་སྨོན་ལམ་གཞི་རྒྱ་ཆེ་རུ་ཕྱིན་ནས་ད་རེས་ཀྱི་སྨོན་ལམ་དེ་ཐེངས་38པ་དེ་ཆགས་ཀྱི་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།